ཡང་ད་དུང་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པའི་འོས་མི་གཉིས་ཀྱི་བར་ལ་འགྲན་རྩོད་ཆེན་པོ་ཞིག་གནང་ཡོད་པ་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་སྐུ་གཞོན་པའི་འོས་མི་ལྕམ་སེ་ར་ཕེ་ལིན་དང་། དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་སྐུ་གཞོན་པའི་འོས་མི་སྐུ་ཞབས་ཇོན་བྷའི་ཌེན་རྣམ་གཉིས་ཀྱི་དབར་ལ་ཨི་རག་གི་གནད་དོན་དང་དཔལ་འབྱོར་སོགས་རྒྱལ་སྤྱི་རྒྱལ་ནང་གི་གནད་དོན་ཁག་གི་ཐད་ལ་རྩོད་པ་སྐྱོན་རེས་བྱས་ཡོད་པ་དེ་ནི་སྲིད་འཛིན་འོས་འདེམས་གོང་དུ་སྲིད་འཛིན་གཞོན་པའི་འོས་མི་གཉིས་བར་གྱི་རྩོད་གླེང་གནང་རེས་ཐེངས་མཇུག་ཤོས་དེའམ་གཅིག་པུ་དེ་ཆགས་ཀྱི་ཡོད་པ་རེད། སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་སྐུ་གཞོན་པའི་འོས་མི་ལྕམ་སེ་ར་ཕེ་ལིན་གྱིས་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷ་རག་ཨོ་བྷ་མ་གིས་ཨི་རག་གི་དམག་དཔུང་ཁག་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་པའི་འཆར་གཞི་དེ་ནི། དར་ཆ་དཀར་པོ་འཁྱེར་ཏེ་མགོ་བཏགས་ཞུས་པ་དང་གཅིག་མཚུངས་ཤིག་རེད་ཅེས་སྐྱོན་བརྗོད་ཞུས་ཡོད་པ་དང་། དེའི་ལན་དུ་དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་བྷའི་ཌེན་གྱིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཇོན་མེག་ཁེན་གྱིས་ཨི་རག་གི་ཐོག་ལ་ག་དུས་ཡིན་ན་ཡང་ནོར་འཁྲུལ་ཞིག་གནང་གི་ཡོད་པས། ཁོང་གི་ཕྱག་ལས་གནང་ཕྱོགས་དམངས་གཙོ་སྲིད་དོན་ཚོགས་པའི་ངོས་ནས་སྐྱོན་བརྗོད་ཡོད་ལུགས་བརྗོད་ཡོད་པ་དང་། ཡང་ཨ་མི་རི་ཀའི་དམག་མི་ཚོ་ཕྱིར་ལོག་བྱེད་རྒྱུའི་དམངས་གཙོ་ཚོགས་པའི་ཁས་ལེན་དམ་བཅའ་དེ་ཚོ་བརྟན་པོ་ཡོད་ཅེས་སོགས་གསུངས་ཡོད་པ་རེད། ཡང་ད་ལྟའི་ཨ་མི་རི་ཀའི་རྒྱལ་ནང་གི་དཔལ་འབྱོར་ཐད་ལ་ཡང་སྲིད་འཛིན་སྐུ་གཞོན་པའི་འོས་མི་གཉིས་ཀྱི་དབར་ལ་འགྲན་རྩོད་ཤུགས་ཆེ་ཞིག་གནང་ཡོད་པ་དང་། ཁ་སའི་སྲིད་འཛིན་སྐུ་གཞོན་པའི་འོས་མི་གཉིས་དབར་གྱི་འགྲན་རྩོད་དེ་ནི་སྐར་མ་90་ཐམ་པའི་རིང་བརྙན་འཕྲིན་གྱི་ཐོག་ལ་རྩོད་པ་སྐྱོན་རེས་ཤིག་ཡིན་པ་དང་། དེའི་ནང་དོན་གཙོ་བོ་གཅིག་ནི་རྒྱལ་ནང་གི་དཔལ་འབྱོར་སྐོར་གྱི་གནས་ཚུལ་ཞིག་ཆགས་ཡོད་པ་དང་། ལྕམ་སེ་ར་ཕེ་ལིན་གྱིས་ཁོ་རང་དེ་སྔ་སྤྱི་ཁྱབ་གནང་བའི་སྐབས་སུ་བསྒྱུར་བཅོས་དང་མི་དམངས་ཀྱི་དཔྱ་ཁྲལ་བཅག་རྒྱུའི་ཐོག་ལ་ཉམས་མྱོང་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་བ་དང་། ཡིན་ན་ཡང་ཁོང་གི་ཕྱག་རོགས་དང་ཁོང་གི་འགྲན་རྩོད་པ་གཙོ་བོ་སྐུ་ཞབས་ཇོན་བྷའི་ཌེན་གྱིས་ཁོང་གི་ལས་དོན་གནང་ཕྱོགས་ལ་སྐྱོན་བརྗོད་དང་། དེ་བཞིན་དམངས་གཙོ་སྲིད་དོན་ཚོགས་པའི་འོས་མི་སྐུ་ཞབས་བྷའི་ཌེན་གྱིས་ཁོང་ནི་མེག་ཁེན་དང་གཟའ་འཁོར་གཉིས་རིང་གི་གོང་དུ་རྒྱལ་ནང་གི་དཔལ་འབྱོར་གྱི་འཆར་གཞི་ཁག་ལ་རྨང་གཞི་བརྟན་པོ་ཡོད་ཅེས་གསུངས་པ་དེ་ནི་ད་ལྟའི་རྒྱལ་ནང་གི་དཔལ་འབྱོར་གནས་སྟངས་དེ་ཚོ་དང་ཧ་ཅང་རྒྱབ་འགལ་ཆགས་ཡོད་རེད་ཅེས་པའི་འགྲེལ་བརྗོད་སོགས་གནང་བ་དང་བརྟེན་ནས། མདང་ནུབ་ཀྱི་རྩོད་པ་དེ་ནི་ཧ་ཅང་རྣོ་ངར་ཆེན་པོ་ཞིག་བྱུང་ཡོད་པ་རེད།